འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རང་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ཁ་རྩང་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕུ་གིས་ཡོངས་གྲགས་ཐོག་ནས་ཨི་རན་གྱི་ཐོག་ལ་ད་ཆེས་ཆེ་བའི་གི་དཔལ་འབྱོར་གྱི་ཉེས་ཆད་ཆེན་པོ་ཅིག་བཅད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ལ་རེད་ན་མི་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ། ཨ་ནི་ཨི་རན་ད་དཔལ་འབྱོར་གྱི་གནོན་ཤུགས་འདི་དང་འབྲེལ་བའི་ཐོག་ནས་སྐད་ཆེན་པོ་ཤོད་དགོས་ཡ་བཟོས་པ་དང་མཉམ་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་རྒྱག་པའི་གི་ད་དམིགས་བསལ་གྱི་དཔལ་འབྱོར་གྱི་གནོན་ཤུགས་འདི་ལ་སྐྱོན་བརྗོད་བྱེད་ཚུལ་གྱི་གནས་ཚུལ་དེ་འདྲ་ཐོན་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་21ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནད་དོན་འདི་དང་འབྲེལ་ཁ་རྩང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཕུ་གིས་ཁོ་གཉིས་བར་གྱི་མེ་འཕེན་མཚམས་འཇོག་དང་དེ་བཞིན་གྱི་གྲོས་མོལ་མུ་མཐུད་འགྲོ་རྒྱུ་གི་ཉིན་གྲངས་60ཐམ་པ་རྫོགས་པའི་གི་རྗེས་ལ། དེ་ནས་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ད་གནད་འགག་ཆེ་བའི་གི་གྲོས་མཐུན་གང་ཡང་ཅིག་བྱུང་མ་ཐུབ་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་རྗེས་ལ་དེ་ནས་ཨ་མི་རི་ཀ་གིས་ད་ཨི་རན་ལ་ཁ་གཏད་བཅག་རྒྱུ་དེ་དཔལ་འབྱོར་གྱི་གནོན་ཤུགས་སྤྲད་རྒྱུ་འདི་གདམ་ཀ་བྱས་ཡོད་པ་ཟེར་དགོས་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་དཔལ་འབྱོར་གྱི་གནོན་ཤུགས་སྤྲད་རྒྱུ་གི་ཉེས་ཆད་བཅད་རྒྱུ་དེ་འདྲ་ཡིན་ན། ད་དེ་སྔོན་རྩ་བ་ཉིད་ནས་བྱུང་མ་མྱོང་བ་གི་དཔལ་འབྱོར་གྱི་ད་ཉེས་ཆད་ཆེས་ཆེ་ཤོས་ཅིག་བཀལ་རྒྱུ་ཡིན་པའི་གི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཕུ་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཨ་ནི་ཡི་གེ་ཧ་ཅང་རིང་པོ་ཅིག་བཀོད་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་ལ་ཁ་རྩང་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་བྷ་ས་གྷར་ཆི་ཟེར་ཡ་འདི་གིས་ན་སྐྱོན་བརྗོད་ཆེན་པོ་བྱས་པ། ད་ལྟ་དེ་འདྲ་ཡིན་ན་ཨ་མི་རི་ཀ་ནང་ལོགས་ལ་ཨ་ནི་ཇུས་ཉེས་ཆེན་པོ་ཡོད་དེ་དེ་ཚོ་གི་ཁ་ཕྱོགས་བསྒྱུར་ཡག་གི་ཆེད་དུ་ཡིན་པ་མ་ཟད། ཨ་ནི་ཨི་རན་གྱི་ཐོག་ལ་དཔལ་འབྱོར་གྱི་ཐོག་ནས་ཉེས་ཆད་འདི་འདྲ་རྒྱག་རྒྱུ་དེ་འདྲས་ཨ་ནི་ཀྱི་གང་ཡང་ཅིག་བཟོ་མི་ཐུབ་པ་མ་ཟད། ཨ་མི་རི་ཀ་དེ་སྔར་ཀྱང་སྡུག་ཚེ་ཕམ་ཁ་ཉོ་རྒྱུ་རེད་ཟེར་ཡག་གི་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་རེད་འདུག་ལ་རེད། ཡིན་པ་ཡིན་ནའི་ད་དེ་རིང་གནས་ཚུལ་ཐོན་པ་དེ་ག་རེ་རེད་འདུག་ཟེར་ཙམ་པ་ད། ཆེས་ཆེ་བའི་གི་དཔལ་འབྱོར་གྱི་ཉེས་ཆད་བཅད་རྒྱུ་གི་གནོན་ཤུགས་འདི་འདྲ་ཅིག་སྤྲད་ཡོང་དུས་འདིས་ཨི་རན་གྱི་རང་བཞིན་གྱི་སྐད་ཤོར་དགོས་པའི་གི་གནས་ཚུལ་ཐོན་བསྡད་པ་འདྲ་ཅིག་ཆགས་འདུག་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་དེ་ག་རེ་རེད་འདུག་ཟེར་ཙམ་པ་ད་དེ་དེ་རིང་ཨི་རན་གྱི་ད་གྲོས་ཚོགས་ཀྱི་ཚོགས་གཙོ་གྷ་ལི་བྷ་ཧྥ་ལབ་ཡ་རྒད་པོ་ཅིག་ཡོད་རེད་བ། ད་དེའི་གི་ཌོ་ནལ་ཁྲམ་ཕུ་གི་ད་ཡོངས་གྲགས་ཀྱི་ཨི་རན་གྱི་ཐོག་ལ་དཔལ་འབྱོར་གྱི་ཐོག་ནས་ཉེས་ཆད་བརྒྱབ་རྒྱུ་འདི་གནས་ཚུལ་སྤེལ་བའི་རྗེས་ལ་ཨ་ནི་ཁོ་རང་གི་ཕར་ལས་དེ་ལ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རྒྱག་ཡོད་པའི་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་ཁོ་གི་བཤད་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ད་རེས་ཀྱི་ཆི་ཟེར་དགོས་རེད་ཅིག་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་རྒྱབ་རྒྱུ་གི་དཔལ་འབྱོར་གྱི་ཉེས་ཆད་འདི་འདྲ་ཡིན་ན། ཨ་ནི་ཀྱི་དྲང་བདེན་རྩ་བ་ཉིད་ནས་མ་ཡིན་པ་གི་ཉེས་ཆད་ཅིག་ཡིན་ཚུལ་ཟེར་ནས་དེ་འདྲའི་ཁོ་བཤད་ཡོད་པའི་གི་གནས་ཚུལ་འདུག unjust sanction ལབ་ནས། དེ་ཡིན་དུས་ཙམ་པ་ཨ་ནི་འདི་གི་ཐོག་ནས་ཁོ་རང་ཚོ་ཐབས་ཡ་ལ་ངེས་པར་དུ་ཐབས་ཤེས་གཏོང་དགོས་རྒྱུ་ལམ་ཁ་འཚོལ་དགོས་རྒྱུ་ཟེར་ནས་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ལབ་དུས་ཙམ་པ་ད་དཔལ་འབྱོར་གྱི་གནོན་ཤུགས་འདི་ཆེན་པོ་ཅིག་མིན་པ་ཡིན་ན། དེ་ནས་ཨི་རན་གྱི་དེ་ལ་ཅིག་ཁ་གཏད་ལས་སླ་མོ་གི་བཅག་ཐུབ་རྒྱུ། དེ་ནས་དེ་འདྲ་གི་ལམ་ཁ་ཞེ་པོ་ཅིག་འཚོལ་དགོས་ཡག་གི་གནད་དོན་དེ་འདྲ་གང་ཡང་མ་ཡིན་པ་ཟེར་དགོས་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད་པའི་གི་ཁོ་རང་གི་སྐད་ཆ་བཤད་པ་ནང་ལོགས་ནས་ཨ་ནི་ད་རེས་ཀྱི་དཔལ་འབྱོར་གྱི་ཉེས་ཆད་བཅད་རྒྱུ་གི་གནད་དོན་དེ་ཆུང་ཆུང་ཅིག་ཡིན་པ་ཡིན་ན། ཨ་ནི་སྔོན་མ་ཡིན་ན་ཁོ་རང་གི་ཨ་མི་རི་ཀ་ལ་ཟུར་ཟ་དང་མཐོང་ཆུང་ད་དེ་འདྲ་མང་པོ་ཅིག་ཡི་གེ་བྲིས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་དེ་ད་རེས་ཀྱི་གནད་དོན་དེ་དང་འབྲེལ་དེ་བས་ཀྱང་བྲི་དགོས་ངེས་ཀྱི་གནད་དོན་ཅིག་ཡིན་པ་ཡིན་ན་ཀྱང་ཨ་ནི་ད་རེས་ཡི་གེ་ནང་བཀོད་པ་དེ་ད་ཨི་རན་ཁོ་རང་ཚོ་གི་ལམ་ཁ་འཚོལ་ནས་ཐབས་ལམ་འཚོལ་ནས་ད་རེས་ཀྱི་ཨ་ནི་ཀྱི་དཔལ་འབྱོར་གྱི་ཉེས་ཆད་གནོན་ཤུགས་འདི་གོང་ནས་ཐར་ཡ་བྱེད་དགོས་རྒྱུ་དེ་གནད་འགག་ཆེན་པོ་ཡིན་ཚུལ་དེ་ཨི་རན་གྱིས་ངེས་པར་དུ་བྱེད་ཀྱི་ཡིན་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་བཀོད་ཡོད་དུས་འདིས་ཨ་ནི་ཀྱི་ད་སྔོན་མ་དང་མ་འདྲ་བ་གི་དམིགས་བསལ་གྱི་ཨི་རན་ལ་གནོན་ཤུགས་ཆེན་པོ་ཅིག་རང་བཞིན་གྱིས་སླེབས་བསྡད་པ་དེ་བཤད་མི་དགོས་རྒྱུ་དེ་ཆགས་བསྡད་པ་ཟེར་དགོས་རེད་བ། དེ་འདྲ་ཅིག་རེད་འདུག་མ་ཟད་པའི་གི་ཁོ་གི་ཡི་གེ་ནང་བཀོད་རྒྱུ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ཨི་རན་དང་ད་ལྟ་ཚོང་འབྲེལ་བྱེད་བཞིན་པའི་གི་རྒྱལ་ཁབ་དེ་ཚོ་གི་ཡིན་ནམ་ཨ་ནི་ཀྱི་སྔར་ལྷག་ཨི་རན་མཉམ་དུ་ལས་ཚོང་འབྲེལ་བྱེད་རྒྱུ་ལ་སྐུལ་མ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནང་ལོགས་ནས་གཙོ་བོ་དེ་འདྲ་ཡིན་ན་ཨི་རག་ཁོ་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་འདི་ལ་ཨ་ནི་དམིགས་བསལ་གྱི་སྐུལ་མ་གཏོང་བ་དང་མཉམ་དུ་ཨ་ནི་ཁོ་གཉིས་བར་ལ་ཚོང་འབྲེལ་དེ་ད་ཨ་མི་རི་ཀ་གི་འདི་འདྲ་གི་དཔལ་འབྱོར་གྱི་གནོན་ཤུགས་དྲག་མོ་ཞིག་སྤྲད་ཡོང་དུས་ཉེས་ཆད་ཀྱི་དེ་གི་ད་ཨ་མི་རི་ཀ་གི་སྒོར་མོ་ཌོ་ལར་བེད་སྤྱོད་གཏོང་དུས་འདི་གཏོང་མ་དགོས་པ་ཁོ་གཉིས་ཕན་ཚུན་བར་གྱི་ཨ་ནི་ད་དམིགས་བསལ་གྱི་སྒོར་མོ་དེ་འདྲ་བེད་སྤྱོད་གཏོང་ཆོག་པའི་གི་ཐོག་ནས་ཨ་ནི་ཚོང་འབྲེལ་བྱེད་ཐུབ་རྒྱུ་ལ་ཨ་ནི་ཅིག་དམིགས་བསལ་གྱི་འབྲེལ་བ་ད་བྱེད་རྒྱུ། དེ་འདྲ་ལ་ཁོ་རང་གིས་ཅིག་སྐུལ་མ་གཏོང་ཡོད་པ་ཟེར་ན། དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་བཞིན་གྱི་རྒྱལ་ཁབ་གཞན་པ་དེ་ཚོ་ལ་ཡིན་ན་ཨི་རན་གྱིས་ཨ་ནི་ཅིག་ཁོ་རང་ཚོ་དང་དཔལ་འབྱོར་གྱི་འབྲེལ་བ་དེ་སྔར་ལྷག་ཨ་ནི་ཅིག་འབྲེལ་བ་དེ་ཉར་རོགས་གྱིས་ཟེར་ཡག་གི་ད་གང་ལྟར་དེ་འདྲ་གི་སྐུལ་མ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་དུས་ཙམ་པ་དེ་ལ་ལྟ་བ་ཡིན་ན་ག་རེ་མཚོན་ཐུབ་ཀྱི་འདུག་ཟེར་དུས་ཙམ་པ། ཨ་ནི་ད་རེས་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དཔལ་འབྱོར་གྱི་གནོན་ཤུགས་ཉེས་ཆད་ཆེན་པོ་བརྒྱབ་པའི་འདི་གིས་ཨི་རན་ལ་ཧ་ལས་པ་གི་ཤུགས་རྐྱེན་ཆེན་པོ་ཅིག་སྤྲད་རྒྱུ་དེ་རང་བཞིན་གྱིས་གསལ་པོ་ཅིག་ཆགས་བསྡད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་རྒྱུ་མཚན་གཅིག་དེ་ག་རེ་རེད་ཟེར་ཙམ་པ། ད་དེ་སྔོན་བར་དུ་བྱུང་མ་མྱོང་བ་གི་ཨི་རན་གྱི་ཐོག་ལ་དཔལ་འབྱོར་གྱི་གནོན་ཤུགས་ཉེས་ཆད་ཆེ་ཤོས་ཅིག་དེ་ཨི་རན་ཙམ་མ་ཟད་པའི་གི་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ཨི་རན་མཉམ་དུ་ལ་ཚོང་འབྲེལ་བྱེད་བསྡད་མཁན་དེ་ཚོ། དེ་ནས་ཨ་མི་རི་ཀ་ལ་འབྲེལ་བ་རང་བཞིན་ཆགས་བསྡད་མཁན་གྱི་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཅིག་ཨ་མི་རི་ཀ་གིས་ད་ཉེན་བརྡ་ཅིག་གཏོང་འོང་དུས། དེ་ནས་རྒྱལ་ཁབ་ད་འཛམ་གླིང་ནང་ལོགས་ནས་སོ་སོ་གི་ཁེ་ཕན་དང་འདི་འདྲ་ལ་བལྟས་ནས་ཨ་ནི་རྒྱལ་ཁབ་གཞན་པ་དེ་ལ་རོགས་སྐྱོར་བྱེད་ཀྱི་ཟེར་ཡ་ད་དེ་འདྲའི་མི་ཡོང་བསྡད་པ་དེ་ཁོ་འགྲོ་ལུགས་འདྲ་ཅིག་ཆགས་བསྡད་ཡོད་རེད་པ། དེ་ཡིན་ཙམ་པ་ད་སོ་སོ་གི་ཁེ་ཕན་གྱི་ཆེད་དུ་དེ་ནས་ཨི་རན་མཉམ་དུ་ལ་ཚོང་འབྲེལ་བྱེད་རྒྱུ། ད་དེ་འདྲ་གི་གནས་ཚུལ་འབྱུང་སྲིད་པ་དེ་འདྲ་ཡོང་བ་ཡིན་ན། དེ་ནས་ཨི་རན་ལ་ཧ་ལས་པ་གི་གནོན་ཤུགས་ཆེན་པོ་སྤྲད་རྒྱུ་གི་གནད་དོན་ཅིག་ཆགས་འོང་དུས། སྔར་དང་མ་འདྲ་བ་གི་དེ་གི་རྒྱུ་མཚན་ལ་བརྟེན་ནས་གཙོ་བོ་ཅིག་རེད་བསྡད་པ་ཟེར་གི་རེད་པ། དེ་འདྲ་རེད་བསྡད་འདུག་དེ་ཡིན་དུས་ཙམ་པ་རྡོག་རྡོག་བཤད་པ་ཡིན་ན། ད་རེས་ཨ་མི་རི་ཀ་གི་དཔལ་འབྱོར་གི་གནོན་ཤུགས་ཀྱི་ཉེས་ཆད་ཆེན་པོ་ཟེར་ན་རེད། ཡང་ན་ཆེས་ཆེ་ཤོས་ཟེར་ན་རེད། འདི་སྤྲད་པ་དེ་ཨི་རན་གྱི་རང་བཞིན་གྱི་ཨ་ནི་ཅིག་ཚོང་འབྲེལ་གྱི་རྒྱལ་ཁབ་དེ་ཚོ་ལ་འབོད་སྐུལ་ཞུ་དགོས་ཡག་གི་གནས་ཚུལ་ཆགས་པ་མ་ཟད། ཁོ་རང་ཚོ་གི་ད་རེས་ཀྱི་ཨ་ནི་ཅིག་དཔལ་འབྱོར་གྱི་ཉེས་ཆད་ཆེན་པོ་འདི་ཡིན་ན་ཨ་ནི་དྲང་བདེན་མ་ཡིན་པ་ཅིག་ཡིན་ཚུལ། ད་དེ་ནི་ཁོ་རང་ཚོ་ཐབས་ཡག་ལ་ངེས་པར་དུ་ཐབས་ཤེས་སྦྱོང་དགོས་རྒྱུ་ཟེར་ནས་དེ་འདྲ་ཅིག་བཤད་ཡོང་དུས། འདི་གི་རང་བཞིན་གྱི་ཨི་རན་དེ་ད་རེས་ཀྱི་གནོན་ཤུགས་ཆེན་པོ་འདི་གི་འོག་ནས་སྐད་ཆེན་པོ་ཅིག་ཤོར་དགོས་པའི་གི་གནས་ཚུལ་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་ཤག་ད་དེ་སྐད་ཤོར་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། ད་ལྟ་ཡིན་ན་ཨི་རན་རྒྱ་ནག་ལ་དཀའ་ངལ་ཆེན་པོ་ཅིག་ཡོད་བསྡད་པ་དེ་བཤད་མི་དགོས་ཀྱི། ལྷག་པར་དུ་ཁོ་རང་ཚོ་གི་ད་ཅིག་ཅ་དངོས་དང་། ད་ལྷག་པར་དུ་ཟས་རིགས་དང་དེ་འདྲ་གི་ཐོག་ནས་ཡིན་ན་ཧ་ལས་པ་གི་ད་ཅིག་རྒྱལ་ཁབ་ནང་ལོགས་ལ་དཀའ་ངལ་ཆེན་པོ་ཅིག་ཡོད་པ་དེ་ཚོ་གི་ཡ་གོང་ཚད་འཕར་རྒྱུ་དང་འདི་འདྲ་གི་ཐོག་ནས་ཡིན་ན་བརྒྱ་ཆ་100རྒྱག་གི་ཟེར་བཤད་བསྡད་ཀྱི་འདུག་བ། ད་སྤྱི་ཡོངས་ནས་བརྩིས་པ་ཡིན་ན་བརྒྱ་ཆ་དེ་ནས་ཟ་རིགས་སྐྱོ་པོ་དེ་ཡིན་ན་བརྒྱ་ཆ་164ཟེར་དེ་འདྲའི་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་རྒྱ་ནག་ནས་ཧ་ལས་པ་གི་དཀའ་ངལ་ཆེན་པོ་ཅིག་ད་ལྟ་འཕྲད་བཞིན་པ་མ་ཟད་པའི་གི་ད་ཨ་མི་རི་ཀ་གི་ཚོགས་ཐོག་ནས་ཨ་ནི་ཁོ་རང་ཚོ་གི་ད་སྣུམ་གྲུ་གཟིངས་དེ་ཚོ་ཕར་ཚུར་གཏོང་རྒྱུ་བཀག་སྡོམ་བྱས་ཡོང་དུས། རྒྱལ་ཁབ་གཞན་པ་དེ་ཚོ་དང་ཨི་རན་གྱི་འབྲེལ་བ། ད་དེའི་གི་ཐོག་ནས་བཤད་ན་ཨི་རན་གྱི་ཕྱི་འབྲེལ་སྣུམ་དེ་ཚོ་ཡིན་ན་ད་དཀའ་ངལ་ཧ་ཅང་གི་ཆེན་པོ་ཅིག་ཏག་ཏག་ཡོད་བསྡད་པ། དེ་ཡིན་ཙམ་པ་དེའི་གི་ཨི་རན་གྱི་དཔལ་འབྱོར་ཐོག་ལ་རང་བཞིན་གྱི་དཀའ་ངལ་ཆེན་པོ་ཅིག་ཡོད་བསྡད་པ། དེ་ཡིན་ཙམ་པ་ད་ལྟ་དཀའ་ངལ་མང་པོ་དེ་འདྲ་ཅིག་ཡོད་པ་སྒང་ལ་ཨ་ནི་ཨ་མི་རི་ཀ་གི་ཧ་ཅང་གནོན་ཤུགས་ཆེ་བའི་གི་ཨ་ནི་དཔལ་འབྱོར་གྱི་ཉེས་ཆད་དེ་འདྲ་ཅིག་བཀལ་འོང་དུས། དེའི་ཨི་རན་ཙམ་མ་ཟད་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་ལ་འབྲེལ་བ་ཅིག་ཆགས་འོང་དུས། འདིའི་གི་ཨ་ནི་ཅིག་དེ་ལྟ་དཀའ་ངལ་འཕྲད་བསྡད་པ་ལས་ཀྱི་ལྡབ་མང་པོ་གི་མང་བའི་གི་ཨི་རན་ལ་ཉེན་ཁ་ཆེན་པོ་ཅིག་རང་བཞིན་ཆགས་འོང་དུས། འདིའི་གི་ཨི་རན་གྱི་ཡིན་ན་ད་ཅིག་གི་མ་ཤོར་རང་ཤོར་ཁོ་རང་ཚོ་གི་ཅིག་ད་ཆི་ཟེར་གི་རེད་གོ། ཅིག་ཁ་སང་ཕྱི་སྲིད་བློན་ཆེན་གྱིས་ཅིག་སྐད་ཆ་དེ་འདྲ་བཤད་ན། ཨ་མི་རི་ཀ་གིས་ཁོ་རང་ཚོ་ཁ་ཕྱོགས་བསྒྱུར་རྒྱུ་དང་དེ་འདྲ་གི་ཡིན་ཚུལ་དང་། ཁོ་རང་ཚོ་ཨ་ནི་ཅིག་ད་ཕམ་ཁ་ཇེ་ཆེ་ཆེ་འོང་རྒྱུ་རེད་ཟེར་ནས་བཤད་འདུག་ལེ་རེད་མ་གཏོགས། དོན་དངོས་ཀྱི་ཐོག་ནས་ཨ་ནི་ཨི་རན་ལ་ད་དེ་འདྲའི་གི་དཀའ་ངལ་ཆེན་པོ་ཅིག་ཡོང་རྒྱུ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས། དེ་དེ་རིང་ད་ཨི་རན་གྱི་གྲོས་ཚོགས་ཚོགས་གཙོ་གི་ཡིན་ནམ། ཨ་ནི་རྒྱལ་ཁབ་གཞན་པ་ཚོང་འབྲེལ་དེ་ཚོ་ལ་ཅིག་མུ་མཐུད་ནས་བྱེད་རོགས་ཞེས་སྐུལ་མ་གཏོང་དགོས་འཁེལ་བ་དང་མཉམ་དུ། ཁོ་རང་ཚོ་ད་རེས་དྲང་བདེན་མིན་པའི་གི་ཨ་ནི་ཅིག་ཉེས་ཆད་འདི་གི་འོག་ནས་ཐར་ཡ་ལ་ངེས་པར་དུ་ཐབས་ཤེས་གཏོང་དགོས་ཀྱི་ཟེར་ཡོང་དུས། འདིའི་གི་རང་བཞིན་གྱི་གནོན་ཤུགས་ཆེན་པོ་ཅིག་དང་ཁོ་རང་ཚོ་ལ་དཀའ་ངལ་དམིགས་བསལ་ཅིག་ཡོད་པ་དེ་གསལ་པོ་འདྲ་ཅིག་ཐོན་བསྡད་དུས། འདིའི་གི་ད་དམིགས་བསལ་གྱི་ཨ་མི་རི་ཀ་གི་ཅིག་གནོན་ཤུགས་འདྲ་ཅིག་སྤྲད་ཐུབ་ཀྱི་ཡོད་པ་ཡིན་པ་ཡིན་ན། ད་དེ་དངོས་སུ་ལག་བསྟར་བྱེད་དགོས་སུ་ལས་ད་གང་འདྲ་ཅིག་ཡོང་གི་རེད་ཟེར་ཡོང་ཙམ་པ། དེ་དྲི་རྟགས་ཆེན་པོ་ཅིག་ཆགས་བསྡད་པ། དེ་ཡིན་ཙམ་པ་ད་ད་ལྟ་བཤད་པ་ནང་བཞིན་གྱི་དེ་ལག་བསྟར་དངོས་སུ་བྱས་པ་ཡིན་ན། ད་དེའི་གི་ཨི་རན་ལ་ཧ་ལས་པ་གི་གནོན་ཤུགས་ཆེན་པོ་ཅིག་དཔལ་འབྱོར་གྱི་ཐོག་ནས་ཡོང་རྒྱུ་ཡིན་པ་དེ་བཤད་མི་དགོས་རྒྱུ་གི་རང་བཞིན་གྱི་ཆགས་ནས། ད་དེ་འདྲ་གི་ཐོག་ནས་ཅིག་བྱས་ན། ད་ཨི་རན་དེ་དངོས་གནས་དྲང་གནས་ཀྱི་དེ་ནི་ཅིག་ཕམ་པ་རྒྱབ་ཐུབ་རྒྱུ་གི་གནད་དོན་འདྲ་ཅིག་ཡོང་སྲིད་པ་བཤད་ནི་ར་རེད། ཡིན་པ་ཡིན་ནི་ད་ག་རེ་བཤད་པ་ཡིན་ན། འདིའི་ཕམ་པ་རྒྱག་གི་རེད་དང་ཡང་ན་གནས་ཚུལ་ཞེ་ན་ཚ་རུ་འགྲོ་གི་རེད་ཟེར་རྒྱུ་དེ་ལ་ད་རུང་བཤད་ཚོད་མི་ཐིག་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་འབྲེལ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་མི་རི་ཀ་གི་ད་ཨི་རན་གི་ཐོག་ལ་ཉེས་ཆད་དེ་འདྲ་བརྒྱབ་པ་མ་ཟད། ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཨ་མི་རི་ཀ་གིས་ཨ་ནི་ཅིག་ད་རེས་ཁོ་རང་ཚོ་གི་ཨི་རན་གི་ཐོག་ལ་ཚོང་འབྲེལ་གྱི་ཐོག་ནས་ཉེས་ཆད་བཀལ་རྒྱུ་དེ་ལ་ཆ་འདྲ་མཉམ་འདེགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱེད་རོགས་གྱིས་ཟེར་ནས་བཤད་ཡོད་པའི་གི་གནས་ཚུལ་འགའ་རེ་ནང་ཐོན་བསྡད་ཤག་ ཡིན་པ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་འདི་ལ་ངོས་ལེན་མ་བྱས་པ་མ་ཟད་པའི་གི་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་ཨི་རན་ཁེར་རྐྱང་དུ་གནས་རྒྱུ་དཔལ་འབྱོར་གྱི་ཐོག་ནས་ཨ་ནི་ཉེས་ཆད་སྟེར་རྒྱུ་དང་། དེ་ནས་གནོན་ཤུགས་སྤྲད་རྒྱུ་དང་ད་དཔལ་འབྱོར་གྱི་ཉེས་ཆད་གཅོད་རྒྱུ་འདི་ཚོ་ཡིན་ན་མི་འགྲིག་ཚུལ་སྐྱོན་བརྗོད་བྱས་པ་མ་ཟད་པའི་གི་ཨ་ནི་གནོན་ཤུགས་དང་ཉེས་ཆད་གཅོད་རྒྱུ་འདི་ཚོ་ཡིན་ན་ཨ་ནི་དཀའ་ངལ་སེལ་རྒྱུ་གི་ཐབས་ལམ་རྩ་བ་ཉིད་ནས་མ་ཡིན་ཚུལ་ཟེར་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་མི་རི་ཀ་གི་ཞབས་ཞུ་འདི་ལ་ཨ་ནི་སྐྱོན་བརྗོད་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་ད་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་འདྲ་ཡིན་ན་ཨི་རན་དང་ཨ་མི་རི་ཀ་དམག་འཁྲུག་ཁྲོད་ནས་ཨ་ནི་ཅིག་ཨི་རན་ལ་ད་དངོས་ཤུགས་བརྒྱུད་གསུམ་ནས་རོགས་པ་བྱེད་བསྡད་མཁན་གྱི་གཙོ་བོ་གཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ཁོ་རང་ཚོ་གི་སྲིད་གཞུང་གི་ལམ་ལུགས་ཀྱི་ཐོག་ནས་ཡིན་ན་ཚོང་འབྲེལ་གྱི་ཐོག་ནས་ཡིན་ན་གང་ཅིའི་ཐོག་ནས་ལྟ་སོགས་མང་པོ་ཡོད་འདི་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་གས་མུ་མཐུད་ནས་ཨ་ནི་ཨི་རན་གྱི་ཕྱོགས་ལ་ལངས་ནས་ཨ་མི་རི་ཀ་ལ་སྐྱོན་བརྗོད་དེ་འདྲ་བྱས་ཡོད་པའི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་ནས་དེ་འདྲ་གི་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོང་ཡོད་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།